དེ་འདྲའི་འདྲ་མེད་འགྲོ་བསམ་བསམ་འདུག་ད་དེ་ནས་གཞན་དག་ཅིག་ཟུར་དུ་བཤད་པ་ཡིན་ན་གཞན་དག་ཟེར་ན་མི་འདུག་དེ་དང་འབྲེལ་བ་ཆགས་ཡོད་རེད། ད་ནང་ཆོས་ནས་བཤད་སྟངས་དང་བཤད་སྟངས་གསུམ་དང་བཞི་ག་ཚོད་ཡོད་ན་བོད་པ་ཁ་ཤས་ཀྱིས་དེ་བློ་ཁ་མ་ཚིམ་པ་བྱས་ནས། ཡང་བསྐྱར་ཁོ་དེ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ད་དེ་ཞིབ་འཇུག་འདྲ་བོ་དེ་བྱས་ནས་དེ་ཕུགས་འདྲ་དེ་བཙལ་གི་ཡོད་ཟེར་བ། མི་གཤིས་ཀ་ཟེར་ཡ་དེ་ག་རེ་འདྲ་བྱས་ནས་དེ་གི་རྒྱུ་དང་དེ་ག་འདྲ་བྱས་ནས་ཡོང་གི་ཡོད་ན་ག་རེ་ལ་བརྟེན་ནས་ཡོང་གི་ཡོད་ན་ཟེར་ཡ་དེ་ཤེས་ཡག་གི་འབྲེལ་བ་ཞེ་དྲག་ཡོད་རེད་བ། ལྷག་པར་དུ་ཡ་མཚན་པའི་དངོས་པོ་འདྲ་བོ་ཅིག་མཐོང་པ་ཡིན་ན་དེའི་རྒྱུ་དེ་ག་རེ་ཡིན་ན་རྒྱུ་དེ་ལས་འདི་ག་འདྲ་བྱས་ནས་ཡོང་གི་ཡོད་ན་བསམ་ཡ་ཅིག་ཤེས་འདོད་ཅིག་ཡོད་ཡིན་དུས། དེ་ནས་མི་གི་རིགས་རྒྱུད་དེ་དེ་འདྲའི་ཅིག་ཡར་དེད་འགྲོ་དུས། དེ་ཐོག་མ་ག་ནས་ཡིན་ན་ཐོག་མ་ག་ནས་ཡིན་ན་ཟེར་ལྷ་ལ་གཏུགས། ད་ལྷ་ཟེར་ཡ་དེ་མཐོང་ཡ་མེད་པ་ཡིན་ན་ཡང་ཡོད་པ་ཆ་བཞག་ནས་གལ་སྲིད་ལྷ་ཟེར་ཡ་ཅིག་འདི་བྱུང་བ་ཡིན་ན་ལྷ་དེ་ག་ནས་བྱུང་ཡིན་ན་ཟེར་ཅིག་གི། ད་དེ་གི་དོགས་པ་དེ་ཁ་ནས་དྲི་བ་བཀོད་ཡ་དེ་ཞིབ་འཇུག་བྱེད་བསམ་བློ་བཏང་ཡོང་གི་ཡོད་ཟེར་བ། དེ་བྱེད་དུས་ད་དེ་འཛམ་བུ་གླིང་འདི་འཇིག་རྟེན་འདི་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་དེ་ལས་གཞན་པ་ཅིག་གི་ཕྱི་ལོགས་ནས་ཡོང་ཡ་དེ་འདྲའི་བསམ་བློ་འཁོར་གྱི་ཡོད་མ་རེད། དེ་ཡིན་དུས་ད་འཇིག་རྟེན་འདི་གི་ནང་ལོགས་ནས་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་ཡོང་གི་ཡོད་པ། དེ་བལྟ་འོང་དུས་འཇིག་རྟེན་འདི་ད་ག་ནས་བྱུང་ཡོད་ན་ཟེར་ཅིག་བསམ་བློ་དེ་འཁོར། ད་དེ་ནས་ཡང་ཡང་བསྡད་ཡོང་དུས། མཐའ་མ་དེ་ལ་གང་ཡང་མེད་པ་ནམ་མཁའ་སྟོང་པ་རེད་འགྲོ་གི་རེད། ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་འདྲ་བོ་ཆ་མཚོན་པ་ཡིན་ན་དབུ་ནག་མི་བོའི་འདྲ་ཆགས་དང་། པོ་ཏི་བསེ་རུ་དང་ཨ་ནི་གཡུང་དྲུང་བོན་གྱི་བསྟན་བཅོས་དེ་འདྲ་མི་ཡི་གྲུ་ཕུག་ཞེས་ཡག་གི་ལོ་རྒྱུས་དེ་འདྲ་ཁ་ཤས་ཀྱི་ནང་ལོགས་དེ་འདྲ་གཏུགས་ཡོད། གང་ཡང་མེད་པ་དཔེར་ན་ཐ་སྙད་ལྟ་བུའི་བཏགས་དོན་བཙལ་བའི་ཚེ་གང་ཡང་རྙེད་ཀྱི་མ་རེད་ཟེར་རྒྱུ་དེ་ནང་བཞིན་ནམ་མཁའ་འདྲ་བོ་ཅིག་གང་ཡང་མེད་པ་ཅིག་ལ་ཐུག་འགྲོ་གི་ཡོད་པ། འོ་ན་ནམ་མཁའ་སྟོང་པ་འདྲ་བོ་ཅིག་གང་ཡང་མེད་པ་ཅིག་ཆགས་འགྲོ་གི་ཡོད་ན་ད་ད་ལྟ་ཡོད་བསྡད་པ་དེ་ཚོ་ད་ག་འདྲས་ཅིག་ནས་ཡོང་བ་རེད་ཟེར་ཡང་བསྐྱར་ཚུར་སྐོར་ར་འདྲ་བོ་ཅིག་བརྒྱབ་ནས་དྲི་བ་ཅིག་བཀོད་ནས་བསམ་བློ་ཅིག་བཏང་ཡོང་དུས་ད་འདི་ལ་འགྲེལ་བཤད་ཅིག་དགོས་པ་རེད་བ། ང་ཡིན་ན་དེ་ཚོ་བཤད་སྟངས་དེ་དཔེ་སྙིང་རྗེ་མོ་མཐོང་གི་ཡོད། ཁོ་མི་གཅིག་གི་བསམ་བློ་ནང་ལ་ཤར་སྲིད་པ་འདྲ་བོ་ཅིག་གང་ལྟར། དེ་ག་ནས་བྱུང་བ་རེད་དེ་ག་ནས་བྱུང་བ་རེད་ཟེར་ཡོང་དུས་མཐའ་སྔ་མ་ནམ་མཁའ་སྟོང་པ་གཅིག་ལ་གཏུག་དགོས་ཡོད་རེད་མ་གཏོགས་ཀྱི་དེ་གཏུག་ཡ་མེད་པ་ཡིན་ན་ཡང་དེ་ཡ་ག་ནས་བྱུང་བ་དེ་ཡ་ཟེར་དེ་རྫོགས་ཡ་མེད་པ་གཅིག་དང་ཁོ་གི་འདོད་པ་ལ་ཚིམ་ཐུབ་ཡོད་མ་རེད་བ། དེ་ལྟར་ད་སྟོང་པ་ལ་ཕར་གཏུག་ཡིན་དུས་དེ་ནས་ཐག་འདྲ་བོ་གཅིག་ཆོད་ནས་གཏིང་འདྲ་བོ་གཅིག་བསྲེགས་འགྲོ་གི་ཡོད་རེད། བསྲེགས་ཚར་བའི་རྗེས་སུ་མེ་འདྲ་ཅིག་གསོས་ཚར་བའི་རྗེས་སུ་འོ་ན་ད་དེ་ནས་ད་ལྟ་ཡོད་བསྡད་པ་དེ་ཚོ་གང་འདྲས་སེ་བྱུང་བ་རེད་ཟེར་ཅིག་ཡང་བསྐྱར་དྲི་བ་དེ་སླེབས་ཡོང་དུས། ད་ཁོ་ཚོ་ལན་དེ་རྒྱག་གི་འདུག་བ། དང་པོ་གང་ཡང་ཡོད་མེད་སྟོང་པ་རེད། དེ་ལས་ཡ་ཡོད་ཅུང་ཟད་ཞིག་དེ་ལས་འོད་དང་ཟེར་དུ་སྲིད། དེ་ལས་དམར་དང་སྨུག་ཏུ་སྲིད། དེ་ལས་སེར་པོ་ངད་ཙམ་སྲིད། དེ་ལས་བ་མོ་སྐྱ་ཙམ་སྲིད། དེ་ལས་ཟིལ་པ་ཁྲོམ་ཙམ་སྲིད། འོད་དུ་ཡོད་ན་ཁོ་ལྡོག་ཕྱོགས་ཀྱི་དམར་གྱི་དགོས་ཡོད་རེད་བ། དགོས་ཡོད་རེད་ད་དེ་བསམ་གི་ཡོད་རེད་བ། གལ་སྲིད་དམར་ཅིག་ཡོད་ན་དེ་གི་གཉེན་པོ་དེ་འོད་ཅིག་ཡོད་དགོས་ཡོད་བ། ད་ལྟ་ཚན་རིག་པས་རྡུལ་ཕྲན་ཕྲ་མོ་ག་མར་བབས་འོང་དུས་ག་རེ་ཡིན་ན་ཨེན་ཊི་རེ་རེ་ཡོད་ལབ་འདུག་ཁོ་རང་གི་ལྡོག་ཕྱོགས་ཀྱི་ཅིག་རེ་རེ་ཡོད་ཟེར་ཏེ། འོ་དེ་གི་བཟོ་འདྲ་བོ་བྱས། འོད་དང་དམར་གཉིས་འདི་ཁོ་ལྡོག་ཕྱོགས་འདྲ་བོ་ཡིན་དུས། དེ་གཉིས་འདི་སྙིང་རྗེ་མོ་ཅིག་བཞག་འདུག་དང་པོ་དེ་གཉིས་འདི་སྲིད་པ་རེད་ཟེར། ཚང་མ་དེ་གཅིག་པ་གཅིག་རྐྱང་གཅིག་གཉིས་ཡོད་རེད་ཟེར་ན་དེ་གཉིས་ནས་གསུམ་པ་གཅིག་ཡོང་ཡ་དེ་ཏོག་ཙམ་འགྲེལ་བཤད་རྒྱབ་ཁག་པོ་འདྲ་བོ་ཅིག་མི་མཐུན་པ་གཉིས་ཡོད་པ་དེ་ལས་ཨ་ནི་མི་མཐུན་པ་གསུམ་པ་གཅིག་ཡོང་ཡ་དེ་ལས་སླ་བ་ཡོད་རེད་བ། ད་ང་ཚོ་ད་ལྟ་འཇིག་རྟེན་སྣ་ཚོགས་རེད་བ། སྣ་ཚོགས་ཕུན་ཚོགས་ཅིག་ཡོད་རེད་བ། དང་པོ་ནི་མཐུན་པ་གཉིས་ཡོད་ན་ད་སྲིད་གསུམ་པ་གཅིག་བྱུང་བ་ཡིན་ན་མཐུན་པ་གསུམ། ཆགས་ཏེ་འཛམ་བུ་གླིང་འདི་ཤེས་བྱ་རིགས་འདྲ་བ་གཅིག་མ་གཏོགས་མང་པོ་དེ་ཡོང་ཡ་འགྲེལ་བཤད་རྒྱག་ཁག་པོ་ཡོད། དེ་ཡིན་དུས་དང་པོ་ནི་མི་མཐུན་པ་གཉིས་ཡོད་དུས་དེ་ནི་མི་མཐུན་པ་གསུམ་དང་དྲུག་དང་བརྒྱད་དང་ད་འདྲ་མི་འདྲ་ཕོ་དང་མོ་དང་མ་ནིང་དང་། ཇི་ལྟར་ད་དེ་ནས་ནི་དེ་གཉིས་ཀྱི་རྗེས་སུ་རླུང་གཅིག་ཡོང་བ་རེད། རླུང་དེ་གི་རྗེས་སུ་ཟིལ་པ་དང་བ་མོ་དེ་འདྲ་རླུང་གི་ནང་ལོགས་ལ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་མཚོ་ཡོང་བ་རེད། མཚོ་ཆགས་པ་རེད། ད་མཚོ་དེ་གི་ནང་ལོགས་ལ་དེ་ནས་སྒོ་ང་དེ་འདྲ་བྱུང་བ་རེད། ད་མཚོ་དེ་རླུང་གིས་དཀྲུག་པ་ལ་བརྟེན་ནས། སྒོ་ང་ཟེར་དུས་ཆེན་པོ་ཡིན་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོ་ད་ལྟ་ཚན་རིག་པའི་སེལ་ཟེར་དེ་ཚོ་ཡང་རིལ་རིལ་རེད་བ། ད་རིལ་རིལ་འདྲ་བོ་དེ་ཚོ་ལ་སྒོ་ང་ལབ་རེད་བ། འོ་ད་དེ་ནས་ནི་དེ་འགྲོ་བ་མི་དང་སྣོད་བཅུད་ཚང་མ་དེ་བྱུང་བཞག་ཟེར། ད་ང་ཚོ་ཧམ་པ་ཆེ་དྲགས་ཀྱི་རེད་དེ། ནང་ཆོས་ཀྱི་བཤད་སྟངས་དེ་ཚན་རིག་དང་ཕར་སྦྱར་བ་ཡིན་ན། སྤྱིར་བཏང་གི་ཉེ་པོ་ཞེ་དྲག་རྒྱག་ཡི་འདུག་དཔེར་ན། ཚན་རིག་གིས་བཤད་པ་ཡིན་ན་ཡང་། ད་བིག་བང་ནས་མར་འགོ་བཙུགས་པ་ཡིན་ན་རེད། གང་ཡང་མེད་པ་ནས་མར་བྱུང་བ་ཡིན་ན་ཡང་རེད། མཐའ་མའི་དངོས་པོ་མང་པོ་ཅིག་གྲུབ་ཡ་དེ་གི་ རྩ་རྫས་ཡར་དེད་འགྲོ་དུས་རྩ་རྫས་118་10་གི་ག་ཚད་ཡོད་ན་དེ་གི་ནང་ལོགས་ནས་རྩ་རྫས་ཀྱི་ཐོག་མ་མེས་པོ་འདྲ་བོ་དེ་རླུང་གི་རྩ་རྫས་དེ་ཚོ་ལ་ཐུག་ཡོད་ཟེར་བ། ཕོ་རྡུལ་གཅིག་མ་གཏོགས་མེད་མཁན་དང་གཉིས་མ་གཏོགས་མེད་མཁན་དེ་ཚོ་ལ་ཐུག་ཡོང་གི་ཡོད་རེད། ད་དེ་ཚོ་རླུང་གི་རིགས་ཡིན་ཟེར་བ། དེ་ཚོ་ནས་ཕོ་རྡུལ་དེ་ཚོ་ཕར་ཚུར་དེ་བྱས་ནས་དེ་ཕོ་རྡུལ་མང་ཉུང་གང་རྩ་རྫས་མ་འདྲ་བ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཚན་རིག་པ་ཡིན་ན་ཡང་ད་ཐོག་མའི་གི་དངོས་པོ་གཟུགས་ཅན་གྱི་དངོས་པོ་ད་ཁོ་རང་ཚོ་འདོད་བསྡད་པ་དེ་ཚོ་གི་གྲུབ་ཆ་ཚང་མ་རྩ་རྫས་ལ་ཐུག་ཡོད་པ། རྩ་རྫས་དེ་ཚོ་ཡང་རླུང་གི་རྩ་རྫས་ལ་ཐུག་ཡོད་པ་ཡིན་པ་དང་། ང་ཚོ་གི་ཐོག་མར་འཛམ་བུ་གླིང་འདི་ནམ་མཁའི་གི་རྗེས་སུ་ག་རེ་ཡོང་བ་རེད་ཟེར། ནམ་མཁའ་སྟོང་པ་ཡིན་པའི་རྗེས་སུ་ག་རེ་བྱུང་བ་རེད་ཟེར་ཏེ། ལས་ཀྱི་དབང་གིས་རླུང་གཡོས་ཟེར་རླུང་ལ་མཛུབ་བཙུགས་ཡོད་རེད་བ། མ་གཏོགས་དང་པོ་ས་བྱུང་བ་རེད། དང་པོ་ཆུ་བྱུང་བ་རེད། དེ་འདྲའི་ལབ་ཡོད་མ་རེད་བ། ཚང་མ་དེ་ས་ཆུ་མེ་དེ་གི་ཚང་མ་དེ་རླུང་ལ་ཕར་བྱས་ནས་རླུང་དེ་དང་པོ་ཡར་ཐོན་ཡོད་དེ་ཡང་གཅིག་བྱས་ན་མེ་མདའ་འཐོར་བ་དང་གློག་འཕར་བ་ཁ་ཐུག་ཁེལ་ཡིན་འགྲོ། གཅིག་བྱས་ན་ཁོ་དེ་ལ་ཡང་སྐབས་དེ་དུས་ནས་གནས་ལུགས་ལ་རྒྱུ་མཚན་འདྲ་བོ་ཅིག་ཏོག་ཙམ་མཐོང་ཡོད་སྲིད་པ་རེད་བ། དེ་ནས་ཚན་རིག་པས་ད་རླུང་གི་ཨེ་ཊམ་རྩ་རྫས་ནས་ད་རླུང་གི་ཨེ་ཊམ་དེ་གས་སུ་ཐུག་པ་ཅིག་རླུང་གི་ཨེ་ཊམ་ཡིན་ན་ད་དེ་གི་ནང་ལོགས་ཕོ་རྡུལ་གཅིག་གཏེར་རྡུལ་དེར་ཕོ་རྡུལ་གཅིག་མ་གཏོགས་མེད་པ་ཆ་བཞག་པ་ཡིན་ན་ཕོ་རྡུལ་དེ་ཡང་ཕར་གཏོར་ནས་བཤིག་པ་ཡིན་ན། ད་གང་ཡང་མེད་པར་ནུས་པའི་ངོ་བོ་གནས་འགྲོ་འདུག་ཟེར་ཅིག་ད་དེ་ནི་མིང་དེ་ནུས་པའི་ངོ་བོ་ཟེར་ཅིག་ཁོ་དོན་བྱེད་ནུས་པ་གང་ཞིག་མ་གཏོགས་ཀྱི་གཟུགས་ཅན་གྱི་གང་ཡང་མེད་པ་ཆགས་འགྲོ་གི་ཡོད་རེད་བ། ད་དེ་ང་ཚོ་ག་རེ་ཟེར་ན་ད་ནམ་མཁའ་ཟེར་དེ་ཆ་ཤས་སམ། རླུང་གང་ལ་བརྟེན་ཟེར་ནམ་མཁའ་ལས་བྱུང་བ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ང་ཚོ་གི་དང་པོ་ནང་པའི་ནམ་མཁའ་དེ་བཞག་གི་ཡོད་རེད། ད་དེ་ནས་རླུང་བཞག་གི་ཡོད། དེ་ནས་གཞི་ནས་ཚུར་རྒྱ་ཆེ་ཡོང་གི་འདུག་ཚན་རིག་པས་དང་པོ་ནུས་པ་ཟེར་ལབ་པ་དེ་ང་ཚོ་ནམ་མཁའ། ནམ་མཁའ་དང་ནུས་པ་གཉིས་དེ་གཅིག་པ་འདྲ་བོ་ཆགས་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོ་ཚོའི་ནུས་པ་དེ་ལ་ཐོགས་རེག་ཟེར་ཞེ་དྲག་གང་ཡང་ཡོད་མ་རེད། ད་གང་ལྟར་གཟུགས་ཅན་མ་ཡིན་པ་གཟུགས་ཅན་གྱི་ཐོགས་རེག་མེད་པ་ཅིག་ལ་ད་ང་ཚོ་ནམ་མཁའ་ཟེར་གྱི་ཡོད་རེད་བ། ཁོ་ཚོའི་ནུས་པ་དེ་ལ་ང་ཚོས་ཤེས་པའི་ནམ་མཁའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་བཞག་ས་ཡིན་གྱི། འོ་དེ་འདྲའི་འདྲ་བོ་ཅིག་གི་ཚུལ་མཐུན་མཐུན་འདྲ་བོ་བཟོས་པ་ཡིན་ན་དེ་འདྲའི་གི་ཐོག་ནས་ཆ་དགོངས་པ་བཞེས་མེད་འགྲོ་བསམ་བསམ་དེ་འདྲ་འདུག་ད་དེ་ཡང་ཁོ་མི་རིགས་རིག་པ་དང་ད་ལྟ་བསྡད་ཀྱི་ཡོད་མེད་དེ་མི་ཤེས་དུས། ད་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནི་མང་པོ་འདྲ་བོ་ཅིག་རེད་སོ་ཡོད་ས་རེད། ཚན་རིག་གི་གླེང་སྟེགས་ཐོག་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་གསལ་བཤད་ཕྲན་བུ་ཅིག་ཞུ་ཆོག་པ་ཅིག་དེ་ནས་མར་ཅིག་ཉན་པ་ཡིན། མར་ཉན་པའི་སྐབས་སུ་རྒན་གུ་རུ་བྷན་དྷ་གིས་ངའི་སྐད་ཆ་དང་འབྲེལ་བའི་བཀའ་མོལ་ཁ་ཤས་ཅིག་གསུངས་བཞག་དེའི་ནང་ལོགས་ལ་བླ་མའི་བཤད་ནོར་དང་གྲྭ་པའི་ཉན་ནོར་དང་གོ་ནོར་ཐུབ་པ་དེ་འདྲ་ཁ་ཤས་བྱུང་ཡོད་ས་རེད་བསམ་སོང་། དེ་གི་རྗེས་སུ་རྒན་བཤེས་ལགས་ལོ་མ་ཚ་ཆོས་ཀྱིས་དེ་ལ་གསལ་བཤད་དང་ཡང་བསྐྱར་དཔེ་ཅིག་བཞག་འདུག་དཔེ་དེ་ངས་བཞག་པའི་དཔེ་ལས་ཀྱང་དཔེ་གསལ་བ་དང་རྣོ་བ་འདྲ་བོ་ཅིག་ཆགས་འདུག་ཡིན་ན་ཡང་ད་ང་རང་གིས་དེ་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་བ་ཡིན་ན། རྩ་བའི་ངས་ཚན་རིག་གི་དེ་འདྲས་ཅིག་ཤེས་ཡོད་རེད་ཟེར་ངོས་འཛིན་བྱེད་སྟངས་དེ་ང་རང་གི་ཚན་རིག་གི་དགོངས་ཚུལ་ལེན་སྟངས་དང་འགྲེལ་བཤད་རྒྱབ་སྟངས་ཅིག་རེད་མ་གཏོགས་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་བཤད་ཁག་པོ་རེད་བ། ད་ལྟའི་དཔེ་བོ་འདི་ཚོ་ལས་ནི་མི་མི་འབྱུང་བ་ག་རེ་ཟེར་བ་དང་། ད་ལྟའི་དཔེ་བོ་འདི་ཚོ་མི་ཆགས་མི་འགྲོ་ཡ་ག་རེ་ཟེར། ད་དེ་གཉིས་ག་ལབ་པ་ཡིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། ང་ཚོའི་མེས་པོ་དེ་སྤྲེའུ་ལས་བྱུང་བ་རེད་ཟེར་ཡོང་དུས། འོ་ན་ད་ལྟ་ཡང་སྤྲེའུ་འདུག་བ། ཨ་ནི་དེ་ལས་མི་གཅིག་མི་འབྱུང་ཡ་ག་རེ་ཟེར། ཡང་ན་ད་ལྟའི་སྤྲེའུ་དེ་ཚོ་ཡང་མི་མི་ཆགས་ཡ་ག་རེ་ཟེར། ད་དེ་དྲི་བ་དེ་ཡོང་གི་ཡོད་རེད་བ། དེ་ལས་ལན་འདྲ་བོ་དེ་ཕྱོགས་གསུམ་ནས་ཡང་ན་བཞི་ནས་རྒྱབ་དགོས་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དང་པོ་དེ་ག་རེ་ཟེར་ན། ད་ལྟའི་སྤྲ་དང་སྤྲེའུ་རིགས་འདི་ཚོ་དང་ང་ཚོ་མི་ཡི་རིགས་དེ་མེས་པོ་གཅིག་ནས་ཁ་གྱེས་ནས་ཡལ་ག་འདྲ་གཉིས་རྦད་དེ་ཆགས་ཟིན་པ་རེད་བ། དེ་ཡིན་དུས་ནི་ད་ལྟའི་སྤྲ་དང་སྤྲེའུ་དེ་ཚོ་ལས་མི་འབྱུང་དགོས་ཡ་ཡོད་མ་རེད་ཟེར། དེ་སྡོང་པོ་ལ་དཔེ་བརྒྱབ་ནས་བཤད་དུས་བདེ་བོ་ཡོད་རེད་དེ། ཡང་སྡོང་པོ་ལ་ཡལ་ག་གཉིས་གྱེས་པ་ཡིན་ན་ད་དུང་སྡོང་པོ་དེ་ཡལ་ག་ཡོད་རེད་བ། ཤིང་གི་དེའི་གི་ལྟས་ཚེ་ཡང་དེ་བསམ་བློ་བཏང་ཡ་ལ་འགོག་རྐྱེན་དང་གནོད་པ་གཅིག་ཡོད་ས་རེད་བསམ་འདུག་ཁོ་ཡལ་ག་གཉིས་གྱེས་ཚར་བའི་རྗེས་སུ་ཤིང་གཅིག་ཡིན་ན་སྡོང་པོ་ལྷག་བསྡད་ཀྱི་རེད་དེ། སྲོག་ཆགས་ ཆགས་རིམ་པའི་འཕེལ་རིམ་འདི་ཤེས་ཡོང་དུས་ད་སྡོང་པོ་ལྷག་ཡོད་མ་རེད། ཁོ་རང་དུམ་བུ་གཉིས་གྱེས་པ་རེད། ད་གང་ལྟར། ཁོ་རང་དུམ་བུ་གཉིས་གྱེས་ཚར་དུས་མིང་ལ་ལྷག་ཡོང་ཡ་གལ་ཡོད་མ་རེད། ལམ་ཁ་གཉིས་ལ་ཕྱེ་བ་རེད་བ། དཔེ་གཞན་པ་ཅིག་བཤད་པ་ཡིན་ན། ཨ་ནི་མར་ཆུ་བཟང་པོ་གང་མར་ཡུ་བ་གཅིག་ནང་ནས་བཏང་། ཀི་ལོ་མི་ཊར་ག་ཚོད་ཡིན་ན་ཡུ་བ་གཅིག་ནས་མར་ཡོང་གི་ཡོད་རེད་བ། གང་འཚམ་རེད་དུས་དེ་ཡུ་བ་གཉིས་བཟོས་བྱས་པ་ཡིན་ན། གཅིག་རི་ཕར་ནང་ལ་ཁྲིད། གཅིག་ཚུར་ནང་ལ་ཁྲིད་བྱས་པ་ཡིན་ན། དེ་ཆུ་དེ་དེ་འདུས་མདོ་དེ་ནི་ཁག་གཉིས་སུ་གྱེས་འགྲོ་གི་རེད་བ། གཅིག་ཡུ་བ་ཤར་ནང་འགྲོ། གཅིག་ནུབ་ནང་འགྲོ། ཁོ་གཉིས་དུམ་བུ་གཉིས་ཆགས་ཚར་དུས། ལྷག་མ་གང་ཡང་ལྷག་ཡ་ཡོད་མ་རེད། ཁོ་ཆུ་གང་ཡོད་པ་དེ་དུམ་བུ་གཉིས་ལ་འགྲོ་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་ད་སྤ་དང་སྤེའུ་རིགས་དེ་ཚོ་དེ་ཐོག་མའི་ལམ་ཁ་འདྲ་གཅིག་མེས་པོ་གཅིག་ནས་མར་ལོ་ས་ཡ་མང་པོ་ཡོང་བ་གཅིག་ལ་ནི་ནང་གི་དུམ་བུ་གཉིས་གྱེས་ཚར་དུས་ནི་ད་སོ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 ་ཆགས་ཚར་བ་རེད་ཟེར། དེ་ཡིན་དུས་ད་གཅིག་ལས་གཅིག་འབྱུང་དགོས་ཡ་གི་རྒྱུ་མཚན་གང་ཡང་བསྡད་ཀྱི་ཡོད་མ་རེད། དེ་ཡང་རྒན་གྱིས་སྤྲ་མི་དེ་ཚོ་ལས་མི། སྤྲ་མི་དེ་ཚོ་ལས་མི་ཆགས་པ་གསུང་གི་འདུག་དེ་སྤྲ་མི་ཟེར་དམིགས་བསལ་ལབ་ཀྱི་ཡོད་མ་རེད། ད་བོད་པས་ག་ལབ་ན་མ་ལབ་ན། སྤྲ་དང་སྤྲེའུ་དང་ང་ཚོ་མི་དང་མི་རྒོད་འདི་ཚོ་ཚང་མ་གི་མེས་པོ་གཅིག་ཡིན་བསྡད་པའི་སྐབས་ཀྱི་སྲོག་ཆགས་དེ་མིང་གིས་དགོས་པ་རེད་བ། དེ་ད་འདི་སྤྲ་ནང་བཞིན་ཡིན་པའི་ངེས་པ་ཡོད་མ་རེད། མི་རྒོད་ནང་བཞིན་ཡིན་པའི་ངེས་པ་ཡོད་མ་རེད། ང་ཚོ་མི་ནང་བཞིན་ཡིན་པའི་ངེས་པ་ཡོད་མ་རེད། ད་དེའི་གི་བར་དུ་དུ་བ་གཅིག་ལ་གཅིག་ཡོད་པ་འདྲ་བོ་གཅིག་གི་རུས་ཁོག་དེ་ཚོ་ལ་ལྟ་དུས་ཁོ་ཚོས་ཚོད་དཔག་དེ་བྱེད་ཀྱི་ཡོད་རེད་བ། ད་དེ་ལས་ངས་བོད་པ་གི་ཟེར་ན་མི་མིན་སྤྲ་མིན་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ཟེར་གྱི་རེད་མ་གཏོགས་གི། གལ་སྲིད་དེ་ལ་སྤྲ་མི་ཟེར་ལབ་ཡོད་པ་ཡིན་ན་ཡང་དེ་དུམ་བུ་གཉིས་གྱེས་ཚར་བ་རེད་བ། ད་སྤྲ་མི་དེ་ལྷག་ཡོད་མ་རེད། དུམ་བུ་གཅིག་སྤྲ་རེད་ཚར་བ་རེད། གཅིག་མི་རེད་ཚར་བ་རེད། ད་ལྷག་གི་ཡོད་མ་རེད། དེ་ཡང་མར་ཞིབ་ཕྲ་བཤད་པ་ཡིན་ན་སྤྲ་ཟེར་ཡ་དེ་ང་ཚོ་བོད་པས་ངོས་འཛིན་བྱས་བསྡད་ཡ་གི་སྤྲ་དེ་ཚོ་དེ་སྔོན་མ་ནས་ལོགས་ཀ་གྱེས་ཚར་བ་རེད། ཁ་དོག་མི་དང་ལོགས་ཀ་གྱེས་ཡོང་ཡ་གཉིས་པོ་དེ་མི་རྒོད་རྐྱང་འཕེན་ཟེར་དེ་མི་གཉིས་དེ་རེད། ད་ཡལ་ག་ལས་ཡན་ལག་ཡན་ལག་ལས་ཉུང་བ་ལྟ་བུ་ཕར་གྱེས་ཡོང་དུས། དེ་ཡིན་དུས་ང་ཚོ་དང་ཐད་ཀར་མི་དང་ཐད་ཀར་ཕར་གྱེས་སོང་བའི་སྤུན་ཀྱག་འདྲ་བོ་རྐྱང་འཕེན་ཟེར་རེད། ཁོ་གཉིས་ཀྱི་པ་ཝ་དེ་ག་འདྲ་ཅིག་ཡོད་མེད་དེ། ད་ད་ལྟ་ང་ཚོས་ཚོད་དཔག་བྱས་ན་རུས་ཁོག་ལ་དེ་བྱས་པས་མ་གཏོགས་ཧ་གོ་གི་ཡོད་མ་རེད་བ། ད་འདི་རྐྱང་འཕེན་ཟེར་ནང་བཞིན་ཅིག་ཡིན་པ་དེ་སུ་གཅིག་ཤེས་ཐུབ་ཀྱི་མ་རེད། ད་འདྲ་བོ་ཅིག་ཡོད་སྲིད་པ་རེད། དེ་ནི་མི་ཡི་ར་ད་ཡང་འདྲ་བོ་ཅིག་ད་ཡོད་ཆོག་གི་རེད་བ། ཕྱོགས་ཁ་ཤས་ནས། དེ་ད་དེ་འདྲ་བ་ཅིག་ལ་ད་མི་མིན་སྤྲ་མིན་ཟེར་བའི་བཟོ་འདྲ་ཅིག་ཕར་མིང་བཏགས་བཞག་པ་རེད་དེ། དེ་དུམ་བུ་གཉིས་སུ་གྱེས་ཚར་བའི་རྗེས་སུ་དེ་ལྷག་ཡོད་མ་རེད་ད། དཔེར་ན་ང་ཚོ་གི་ཉལ་རྒྱུ་ཆགས་བསྡད་ཀྱི་ཡོད་རེད་བ། འོ་མ་དེ་ཞོ་ཆགས་ཚར་བའི་རྗེས་སུ་ཨ་ནི་འོ་མ་ཟེར་བའི་ཅིག་ཟུར་དུ་ལྷག་ཡ་ཡོད་མ་རེད་བ། དེ་ནང་བཞིན་ཁོ་དུམ་བུ་གཉིས་གྱེས་ཚར་བ་རེད། དཔེ་འདྲ་ཆ་མཚོན་ན་ད་དུང་དཔེ་གཞན་པ་གསར་པ་ཅིག་བཤད་པ་ཡིན་ན། ང་ཚོ་བོད་པ་ཡོངས་རྫོགས་དེ་རྒྱ་གར་ནང་ལོགས་ཡོང་བོད་ལ་གཅིག་ཡང་མེད་པ་ཅིག་ཚང་མ་རྒྱ་གར་སླེབས་པ་ཆ་བཞག་རྒྱ་གར་ལ་སླེབས་ནས་དུམ་བུ་གཉིས་ལ་བགོས་པ་ཡིན་ན། གཅིག་རྒྱ་གར་བྱང་ཕྱོགས་ལ་བསྡད། སིམ་ལ་དང་དེ་བརྒྱུད་ལ། གཅིག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་ལ་བཏང་ནས་དུམ་བུ་གཉིས་བགོས་པ་ཡིན་ན་ལོ་50་གི་རྗེས་སུ་མི་དེ་གཉིས་མ་འདྲ་བ་ཆགས་འདུག་བ། རྒྱ་གར་བྱང་ཕྱོགས་དེ་གཉིས་དེ་ཚོ་དེ་དཀར་པོ་འདྲ་བོ་ཆགས། ལྷོ་ཕྱོགས་དེ་ཚོ་དེ་ནག་པོ་ཆགས་འགྲོ་གི་འདུག་བ། དེ་ཁོར་ཡུག་གི་དབང་གིས་ཁོ་རང་ཤ་ཚང་མ་ནག་པོ་ཆགས་འགྲོ་གི་རེད། དེ་ནས་རྐང་པ་དང་ལག་པ་དེ་གི་ཆེ་ཆུང་མ་འདྲ་བ་ཆགས་ཡོང་གི་ཡོད། བྱང་ཕྱོགས་དེ་ཚོ་ལྟ་བ་ར་ཡི་ཧང་གོ་གང་གྲང་མོ་ཡིན་ཙང་། རྐང་པ་དེ་ཚོ་ཞེ་དྲག་ཆེན་པོ་ཆགས་ཡོད་མ་རེད། བོད་རྐང་པ་ནང་བཞིན་བསྡད་འགྲོ། ལྷོ་ཕྱོགས་དེ་ཚོ་ཧང་གོ་གོན་ཡོད་མ་རེད། གོན་ན་སྐྱ་པ་ལེན་ཟེར་དེ་གོན། གནམ་གཤིས་ཚ་བོ་ཡིན་དུ་འགྲོ་འདུག་ནི་རྐང་པ་མ་བག་ལེབ་ནང་བཞིན་ལེབ་ལེབ་རེད། སྐྱ་སྐྱ་ཆགས་ནས་ཕར་སྐྱ་ཆེན་པོ་ཆགས་འགྲོ་གི་འདུག་བྱས་ཙང་ཁོ་གཉིས་ཐོག་མར་ཡོང་ས་དེ་བོད་ནས་ཚུར་ཡོང་བ་རེད་དེ། ཁོ་གཉིས་དུམ་བུ་གཉིས་གྱེས་ཚར་བའི་རྗེས་སུ་ཁོ་རང་གཉིས་ལས་གཞན་པ་གང་ཡང་ལྷག་ཡོད་མ་རེད་བ། ལྷག་ཡ་གང་ཡང་ཡོད་མ་རེད། དེ་ནང་བཞིན་ཆགས་བསྡད་ཡོད་རེད་བ། དེ་ནས་གཉིས་པ་འདི་ད་ལྟའི་སྤྲ་དང་སྤྲེའུ་ལས་མི་མི་འབྱུང་བ་ག་རེ་ཟེར་དེ། དྲི་བ་དེ་གཉིས་ཁྱོན་རྩ་ནས་མེད་པ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན། སྔོན་མ་ང་ཚོ་ད་མི་རྒོད་རྐྱང་འཕེན་ཟེར་ད་ང་ཚོ་མེས་པོ་གཅིག་རེད། དེ་ལ་མི་མིན་སྤྲ་མིན་འདྲ་བོ་ཅིག་མིང་བཏགས་དེ་ནས་བྱུང་བ་རེད་ཟེར་བ་ཡིན་ན་ཡང་དེ་རིམ་འགྱུར་གྱི་དབང་གིས་ལོ་ས་ཡ་ས་ཡ་གི་རྗེས་སུ་ག་ལེ་ག་ལེ་འགྱུར་བ་ཐེབས་ནས་བྱུང་བ་ཅིག་སྐད་ཆ་བཤད་ཀྱི་ཡོད་བ། དེ་མ་གཏོགས་གློག་བརྙན་ནང་སྤྲུལ་པ་བསྟན་དུས་ནི་ད་ལྟ་མི་འདྲ་བོ་ཅིག་ན་ཕར་ཚུར་འགྲོ་ནས་འོད་འདྲ་ཅིག་རྒྱབ་ཆ་ཆགས་འགྲོ་ཡ་དེ་འདྲའི་སེ་ཀན་ཁ་ཤས་ནང་ལོགས་ལ་ཅིག་འཁྲབ་ཡ་ཡོད་རེད། དེ་འདྲ་བོ་སྐད་ཆ་ ཤེས་ཀྱི་ཡོད་མ་རེད། དེ་ག་ནང་བཞིན་སྤྲེའུ་སྤུ་སུག་ཡོད་པ་ཅིག་ལ་སྤུ་གུ་ཅིག་སྐྱེས་ཡོང་དུས་དེ་མི་སྤུ་གུ་འདྲ་བོ་ཅིག་སྐྱེས་ཡོང་བའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། སྤྲེའུ་དེ་མི་ལ་འགྱུར་བ་ཆ་བཞག་པ་ཡིན་ན་ཡང་སྤུ་ཉག་མ་གཅིག་ཐུང་རུ་འགྲོ་ཡ་ལ་ལོ་ས་ཡ་རྒྱུག་གི་ཡོད་པའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་སྐད་ཆ་དེ་བཤད་བསྡད་དུས་ནི་ད་ལྟའི་མི་གི་ཕར་ལྟ་ས་གི་སྤྲ་དང་སྤྲེའུ་དེ་གས་མི་མི་ཆགས་ཡ་ག་རེད། མི་མི་འགྱུར་ཡ་ག་རེད་ཟེར་ཏེ་དྲི་བ་དེ་ཁྱད་མཚར་ཞིག་ཆགས་ཡོང་གི་ཡོད་རེད་བ། མི་ཟེར་ཡ་དེ་རྒས་ཡ་ཡོད་པ་ཡིན་ན། ཨ་ནི་ཁོ་མི་རྒས་ཡ་ག་རེད་ཟེར་ན་ལོ་10་གཅིག་གི་སྤུ་གུ་གཅིག་འཛུགས་བཙུགས་ན་ཁོ་རྒན་གོག་མ་ཆགས་ཡ་ག་རེད། ཁོ་མི་རྒས་ཡ་ག་རེད་ཟེར་བཟོ་ལ་ཆགས་རེད་བ། ཁོ་རྒས་ཡ་ལ་ལོ་50 60་གི་བརྒྱུད་རིམ་དགོས་པས་ཁྱོད་རང་ད་ནི་མཐོང་གི་མ་རེད་ཟེར་ལན་དེ་བརྒྱབ་རེད་བ། ཁོ་རྒས་ཡ་ལ་ཡ་རིམ་པས་རིམ་པས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ཟེར། ཡིན་ན་ད་ལྟ་ཁྱོད་རང་མཐོང་གི་མ་རེད། དེ་ལོ་50 60་གི་བརྒྱུད་རིམ་དགོས་ཟེར། འོ་དེ་བཟོ་འདྲ་ཅིག་རེད་བ། དེ་སྤྲེའུ་དང་སྤྲ་དང་སྤྲེའུ་ང་ཚོ་མི་ལ་གཅིག་འགྱུར་ཟེར་ཡ་དེ་ཡང་ད་སྤྲ་དང་སྤྲེའུ་ཟེར་ཡ་དེ་ཚིག་གི་སྤོང་ཤེས་རེད། ད་ཞིབ་ཕྲ་དེ་ངོ་སྤྲོད་ཞུས་ཟིན་པ་རེད་བ། དེ་ཡང་ལོ་ས་ཡ་ས་ཡ་གི་སྐད་ཆ་ཡིན་དུས་ནི་ད་ལྟ་མི་ངན་ལ་ཕར་ལྟ་ནས་ཕ་གི་སྤྲེའུ་ཕ་ཚན་འགྲོ་དེ་ཁོ་ཚོ་མི་ལ་མི་ཆགས་ཡ་ག་རེད། ཁོ་ཚོ་ལ་མི་མི་འབྱུང་ཡ་ག་རེད་ཟེར་ཡ་དེ་དེ་ཞེ་དྲག་གི་མཐོང་དྲགས་པ་དང་བསམ་བློ་ཁྱོན་ནས་མ་བཏང་བའི་སྐད་ཆ་འདྲ་བོ་ཆགས་ཡོང་གི་ཡོད་རེད་བ། ད་ལྟའི་གི་སྤྲ་དང་སྤྲེའུ་དེ་ཚོ་ཡང་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁ་སང་མི་ལོ་ས་ཡ་མང་པོའི་རྗེས་སུ་འགྱུར་བ་འགྲོ་གི་ཡོད་རེད་ཟེར་བ་ནང་བཞིན་ཁོ་ཚོ་ཡང་ལོ་ས་ཡ་མང་པོའི་རྗེས་སུ་ད་ལྟའི་གི་སྤྲ་དང་སྤྲེའུ་དེ་ཚོ་གི་རྒྱུད་པ་དེ་བུ་རབས་ཚ་རྒྱུད་དེ་ཡང་ཁོ་རྣམ་འགྱུར་གཞན་པ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་ཡོད། གཟུགས་པོ་གི་རྣམ་འགྱུར། ཡིན་ན་ཡང་སྐབས་དེ་དུས་ཁོ་རང་ཚོ་གི་རིགས་རྒྱུད་ཁོ་རང་དེ་ཆགས་པ་ཡིན་ཚར་དུས། ཡང་ད་ལྟ་གི་སྤྲེའུ་གི་རྣམ་འགྱུར་འདྲ་བོ་དེ་འདྲ་ཅིག་འཛམ་བུ་གླིང་གི་ལྷག་མི་ལྷག་དེ་ཐེ་ཚོམ་རེད། ཕལ་ཆེར་ལྷག་གི་མ་རེད་བ། ག་རེ་ཟེར་ན་འོ་མ་ཉིད་ནི་ཞོར་འགྱུར་ཟེར་དེ་དེ་རེད་བ། འོ་མ་ཞོར་འགྱུར་འགྲོ་གི་ཡོད་རེད་བ། ལྷ་གཟུགས་དེ་གྲིབ་གཟུགས་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཁོ་ལྷག་ཡ་སྐད་ཡོད་མ་རེད། ད་མི་གི་རིགས་འདི་ད་ལྟའི་ཆ་ལ་ཁོ་རྩེད་མོ་འདྲ་བོ་ཅིག་རེད་ཟེར་གི་ཡོད་རེད་མ་གཏོགས་འདི་ཡང་དེ་ནི་ཡར་རྒས་ནས་འགྱུར་བ་འགྲོ་ཡ་ཡོད་མ་རེད་ཟེར་ཡ་ཡོད་མ་རེད། ཁོ་རང་ཚོ་གི་བཤད་སྟངས་ཀྱི་འཕེལ་འགྱུར་རིག་པ་དེ་བལྟས་ཡ་ཡིན་ན་མི་གི་རིགས་འདི་ཡང་ད་ལོ་ས་ཡ་མང་པོའི་རྗེས་སུ་ཡང་དེ་ཡང་ཁག་མང་པོ་བྱེད་དགོས་ཡ་ཅིག་རེད། ཕལ་ཆེར་འདས་པའི་ལོ་རྒྱུས་ནང་བལྟས་ཡ་ཡིན་ན་མི་རིགས་བཞི་དེ་ཡང་བྱེད་ཡ་གི་མཚམས་ཅིག་སླེབས་བསྡད་ཡོད་རེད། མི་རིགས་ནག་པོ་དང་སེར་པོ་དང་དཀར་པོ་དང་། ད་ད་ལྟའི་གི་ང་ཚོ་འཛམ་གླིང་གི་མི་ཡི་སྤྱི་ཚོགས་ཚན་རིག་ཡར་རྒྱས་བཏང་ཡོང་ཡ་དེ་གིས་ད་མི་གི་རིགས་འདི་ཕར་ཕྱོགས་མང་པོ་བྱེད་འགྲོ་ཡ་དེ་ཏོག་ཙམ་བཀག་འགོག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཚང་མ་འདི་ད་གཅིག་གྱུར་འདྲ་བོ་ཁྱིམ་ཚང་གཅིག་ནང་བཞིན་ཆགས་ནས་གཅིག་གིས་གཅིག་ལ་འབྲེལ་བ་བཟོས་ནས་གཅིག་གཅིག་སྐད་ཆ་བཤད་གཅིག་གཅིག་ལ་ཞེ་པོ་ཅིག་གཏིང་བརྟན་པ་ཆགས་ནས་མི་ཚང་གཅིག་ནང་གི་ཚུར་བཟོ་ཡོང་གི་ཡོད་རེད་བ། དེ་གིས་ཕར་ཁག་མང་པོ་བྱེད་འགྲོ་ཡ་དེ་ཏོག་ཙམ་བཀག་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ཀྱི་འགྲོ་བ་མིའི་རིགས་འདི་ཡང་མ་འོངས་པ་ལ་ལོ་ས་ཡ་མང་པོའི་རྗེས་སུ་ཡང་འདི་ལ་ཡང་ཁག་གཉིས་གསུམ་ཅིག་བྱས་ནས་ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་མེད་པ་གཅིག་དང་གཅིག་འདུས་ན་ཡང་སྤུ་གུ་མི་ཆགས་ཡག་གི་རྦད་དེ་རིགས་རྫས་ལ་འགྱུར་བ་ཐེབས་འགྲོ་ཡག་གི་དེ་ཡོང་དགོས་ཡོད་གོ། ཚན་རིག་པས་བིག་བང་ནས་འགོ་བཙུགས་དུས་ད་ལྟ་འཛམ་བུ་གླིང་འདི་སྐྱ་ཕར་སྐྱེས་བསྡད་ཀྱི་འདུག་ཟེར་གྱི་ཡོད་རེད་བ། མི་ཚེ་ཚུར་ཁོམ་གྱི་འདུག་ཟེར་གྱི་ཡོད་མ་རེད། ད་ང་ཚོས་སྤྲ་དང་སྤྲེའུ་ཟེར་བ་འདྲ་ཆ་མཚོན་པ་ཡིན་ན་སྤྲ་དང་སྤྲེའུ་ཟེར་ང་ཚོས་གཅིག་ལབ་ཡ་རེད་མི་སྲིད། དེའི་ནང་ལོགས་རིགས་ག་ཚད་ཅིག་ཡོད་རེད། རིགས་ཞེ་དྲག་མང་པོ་ཡོད་རེད། དེ་ཚོ་ཡང་ད་རིགས་འདི་ཁོ་རང་བར་གྱི་བར་ཐག་དེ་ཇེ་རིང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 ་འགྲོ་སྲིད་ཡོད་རེད་བ། ད་ལྟ་ང་ཚོ་ཆ་མཚོན་པ་ཡིན་ན། རྟ་དང་བོང་གུ་དང་འབྲི་དང་གླང་དང་ཨ་ནི་དོམ་དང་དྲེད་མོང་ལ་སོགས་པ་དེ་ཚོ་ང་ཚོ་དེ་ནས་ཡོད་བ། དཔེ་ཆ་ནང་ལོགས་ལ་རྟ་གང་ཡིན་པ་དེ་བོང་གུ་ཀྱང་དེ་ཡིན་ནོ། དྲེད་མོང་གང་ཡིན་པ་དེ་དོམ་ཡང་དེ་ཡིན་ནོ་ཟེར། ད་དེ་ཚོ་དེ་ལོགས་ཀ་ཡིན་པ་གང་ཞིག་ནི་ད་ལྟའི་ཆ་ལ་ཉེ་པོ་རེད་དོ། ཁོ་གཉིས་མདུན་ན་རྒྱུད་པ་སྤེལ་ཐུབ་ཡ། ཡིན་ན་ཡང་ད་ལོ་ས་ཡ་མང་པོའི་རྗེས་སུ་ཁོ་གཉིས་ཡང་འདུས་པ་ཡིན་ན་རྒྱུད་པ་སྤེལ་མི་ཐུབ་ཡ་ཆགས་ཡོང་དུས་ད་ཁོ་གཉིས་རྦད་དེ་རྒྱང་ཐག་དེ་ཞེ་དྲག་གི་རིང་རུ་འགྲོ་གི་ཡོད་བ། དེ་ཡིན་དུས་ད་གོང་གི་དྲི་བ་ཟེར་ན་མི་འདུག་དེ་གསལ་བཤད་བཟོ་ཡ་རྡོག་རྡོག་འདྲ་བོ་དེ་ག་ཚོད་རེད་ཟེར་གོ། མི་དང་སྤྲ་དང་སྤྲེའུ་གཉིས་ཁ་གྱེས་ཡ་དེ་ཁ་གྱེས་ཚར་བའི་རྗེས་སུ་ཨ་ནི་ཁོ་རང་གཉིས་ཀྱི་མེས་པོ་དེ་ད་ལྟ་དེ་མེད་པ་ཁོ་རང་རང་དུམ་བུ་གཉིས་ཕྱིན་པ་ཡིན་དུས་ཡང་བསྐྱར་དེ་ལ་འབྱུང་ཟེར་སྐད་ཆ་དེ་བཤད་ཡ་མེད་པ། ཁོ་རང་གཉིས་ཀྱི་རིགས་མི་མཐུན་པ་གཉིས་སུ་གྱེས་ཚར་བ་ཡིན་དུས་ཨ་ནི་གཅིག་ལས་གཅིག་འབྱུང་དགོས་རེད་ཟེར་ཡ་དེ་སྐད་ཆ་དེ་ཡོང་ཡ་མེད་པ། གལ་སྲིད་ཁོ་རང་ཚོ་ཡང་གཅིག་འགྱུར་ལྡོག་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ཡང་དེ་རིམ་འཇུག་གི་ལོ་ས་ཡ་གི་སྐད་ཆ་ཡིན་དུས་ཨ་ནི་མིག་གིས་ཕར་བལྟས་ནས་ཁོ་དེ་འཇུག་གི་མི་འདུག་ག་རེ་ཟེར་དེ་སྐད་ཆ་དེ་ཏག་ཏག་བསྡད་ཀྱི་མེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་བ་ཡིན་ན་དེ་ཏོག་ཙམ་གསལ་པོ་ཆགས་ཡོད་རྒྱུ་རེད་བསམ་གྱི་འདུག། ད་ངས་ད་ར་པར་གཉིས་བཏང་གི་ཡོད། པར་དེ་ཚོ་དེ་དེ་ངས་གླིང་ག་ཡིན་པ་བྱས་ན་ངས་དེ་ཚོ་སྐོར་འགྲེལ་བཤད་བརྒྱབ་དུས་དེ་དུས་པར་རེད། ད་དེ་ངས་ཚུར་ལེན་མ་ཐུབ། ད་རག་གི་འདུག་དེ་ཚོ་དེའི་ནང་ལོགས་དེ་ཚོ་དེ་སུ་རེད། དེ་སེམས་ཅན་སུ་ཟེར་ཡ་དེ་རེད། ང་ཚོ་བོད་ཕྲུག་ཚང་མ་ལ་པ་དང་པི་བི་ཟེར་ཡ་གི་དེའི་ནང་ལོགས་ལ་སྡོམ་རྒྱག་གི་ཡོད་རེད་བ། ད་པ་དང་པི་བི་ཟེར་ཡ་དེ་གི་ནང་ལོགས་ལ་རིགས་དང་སྡེ་ཚན་མ་འདྲ་བ་ག་ཚོད་ཡོད་ས་རེད། ངས་ད་ར་བཏང་ཡ་དེ་དཔེ་མཚོན་བྱས་ཀྱི་ཉུང་ཉུང་ཅིག་རེད། དྲ་རྒྱ་ཐོག་བརྩིས་པ་ཡིན་ན་དེ་འདྲའི་གི་རིགས་འདྲ་མི་འདྲ་ཧ་ཅང་གི་མང་པོ་འདུག་བ། འོ་དེ་ཡིན་དུས་ང་ཚོ་སྤྲ་དང་སྤྲེའུ་ཟེར་ཅིག་མི་ཡི་འབྱུང་ཁུངས་དེ་སྤྲ་དང་སྤྲེའུ་བ་ཡང་ན་མི་མེད་སྤྲ་མེད་རེད་ཟེར་དེ་ཞིབ་ཚགས་དེ་མ་སོང་བ་ཡིན་ན། རྡོག་རྡོག་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་རྩེད་ཐང་ནས་ཕ་སྤྲེའུ་ཟེར་འདྲ་ཟིན་པ་བྱུང་བ་རེད་ཟེར་དེའི་གི་བསམ་བློ་དེ་ཁྱེར་ནས་ཚན་རིག་པར་དྲི་བ་བཏང་བ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། སྔོན་མ་ང་ཚོ་བོད་པ་གི་ཞེ་དྲག་དེ་བསམ་བློ་བཏང་ཡོད་ས་མ་རེད། སྤྲེའུ་ཟེར་འདྲ་ཟིན་པ་ལས་བོད་མི་རིགས་བྱུང་བ་རེད་ཟེར་ཡོང་དུས་ཡིན་ཤག་ཤག་འདྲ་བོ་བྱས་ནས་བོད་པ་ཚང་མ་བྱུང་མེད་ན་ད་མང་ཆེ་བ་ཅིག་བྱུང་ཡོད་པ་འདྲ་བོ་བྱས། དེ་ཡང་འོ་ནི་བདག་ཅག་གི་སྟོན་པ་མྱ་ངན་ལས་འདས་ནས་ལོ་100་དང་200་གི་རྗེས་སུ་གཞི་ནས་བྱུང་ཡོད་པ་ཅིག་ཤེས་པ་དེ་ལ་དོགས་པ་ཙམ་ཡང་མ་བཟོས་ནས་དྲི་བ་ཙམ་ཡང་མ་བཀོད་ནས་བསྡད་འདུག་བ། ལོ་སྟོང་ཕྲག་གི་རིང་ལ། ད་ཚན་རིག་གིས་འདི་འཕེལ་འགྱུར་དེ་ཤེས་ནས་དུད་འགྲོའི་རིགས་ལས་མི་བྱུང་བ་དེ་ཤེས་པ་དེ་དེ་ཤེས་དུས་ལོ་ས་ཡ་གི་བརྒྱུད་རིམ་དགོས་པ་དེ་གཅིག་ཤེས་ཡོང་དུས། ཕྱོགས་གཅིག་ནས་ཚན་རིག་གི་བཤད་སྟངས་དང་མཐུན་པ་དུད་འགྲོ་རིགས་བྱུང་བ་ཤེས་པ་དེ་གི་དགའ་ཚོར་དེ་སྐྱེ་བ་དང་མཉམ་དུ་དུས་ཚོད་དེ་ཐུང་ཐག་ཆོད་ནས་དེ་ཚན་རིག་པར་འགྲེལ་བཤད་བརྒྱབ་ན་སྣང་བ་ཁྱོན་ནས་མ་འགྲོ་ཡ་ཅིག་ཆགས་ཡོང་དུས་དེ་གི་ཐོག་ནས་ཡང་ཁོ་སེམས་འཚབ་ལངས་ཡ་ཅིག་གི་ཐོག་ནས་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་བོད་རིག་པའི་ཞིབ་འཇུག་དེ་ཚོ་ནང་ལོགས་ལ་ད་དེ་ཚོ་སྐོར་ཞེ་དྲག་བྲིས་ཡོད་རེད་བ། ཨ་ཡ་ད་དེ་ནས་ངས་པར་གསུམ་བཏང་གི་ཡོད། དེ་ཚོ་གྲས་ཧོར་མོན་ཟེར་གི་འདུག་བ། ཧོར་མོན་དེ་ཚོ་ཡང་ད་ཁོ་ཚོ་མེས་པོ། སྤྲ་དང་སྤྲེའུ་ད་རྦད་དེ་ཚོ་ཁ་གྱེས་ཚར་བའི་གི་རྗེས་ཀྱི་རེད། སྤྲ་དང་སྤྲེའུ་ལས་ཁ་གྱེས་ཚར་བ་མ་ཚད་ཀྱི་མི་རྒོད། གོ་རི་ལ་དང་ཁ་གྱེས་ཚར། ད་དུང་ཅམ་པན་ཛི་དང་ཡང་ཁ་གྱེས་ཚར་བའི་རྗེས་སུ་ཡང་ད་འདི་འདྲའི་གི་ཁྱུ་ཚོགས་ཅིག་ཡོད་རེད་ཟེར། ཁོ་རེ་ཅིག་ཁྱུ་ཅིག་བྱུང་བ་དེ་ལ་ད་ཧོར་མོན་ཟེར་ནས་མི་གི་མེས་པོ་འདྲ་བོ་བརྩི་གི་འདུག་བ། དེ་ཡིན་དུས་ངས་ད་ར་པར་གསུམ་བཏང་བ་དེ་པར་དང་པོ་དེ་ཧོར་མོན་ག་རེ་ཡིན་ཅི་ཟེར་རེད། ད་ཁོ་ཚོ་ཧོར་མོན་གི་མཐའ་མ་གི་མིང་དེ་མ་འདྲ་མ་འདྲ་ཡོད་རེད། ངས་མིང་དེ་ཡག་པོ་ཅིག་ཀློག་ཤེས་ཡིན་གྱི་དེ་ཁ་ཤས་རིང་པོ་དང་སུའི་སྐད་འདྲ་ཡིན་ན་ཁ་ཤས་དེ་རུས་ཁུག་རྙེད་མཁན་ཚན་རིག་པའི་མིང་མིན་འགྲོ་བསམ་བསམ་འདྲ། ཁ་ཤས་ལུང་པ་ཁོ་རང་ཚོ་མིང་མིན་འགྲོ་བསམ་བསམ་འདྲ། རྙེད་ས་གི་ས་ཆ་གི་མིང་ཡིན་པའི་བཟོ་འདྲ་བོ་དེ། ཨིན་ཇི་ཀློག་པ་ནང་བཞིན་ཅིག་ཀློག་ཡ་མེད་འགྱོ་ཁྱིམ་ཚང་དེ་འདྲ་ཡོད་རེད། དེ་ངས་ཞེ་དྲག་དེ་ལབ་ཐུབ་མེད། དེ་ཚོ་པར་གསུམ་བཏང་བ་དེ། དང་པོ་དེ་ནས་གཉིས་པ་དེ་འདྲའི་ཅིག་ལ་ཚུར་འགྱོ་ཡ་ལ་ལོ་ས་ཡ་གཅིག་འགོར་བ་རེད། ད་དེ་སོང་དུས་ཆ་སྙོམས་བྱས་ན་ཕལ་ཆེར་ས་ཡ་རེ་རེ་སྤར་དགོས་ད། པར་དང་པོ་དེ་ནས་ཡོད་པའི་ཧོར་མོན་དེ་ཚོ་དེ་ལོ་ས་ཡ་3་ཡས་མས་ཀྱི་རེད་ཟེར་ཡོད། པར་གཉིས་པ་ནང་ཡོད་དེ་ས་ཡ་3་ཡས་མས་ཀྱི་གཅིག་འདུག་བ། དེ་ཁོ་རང་གི་ཁྱུ་ཚོགས་དེ་ག་རང་རིགས་རྒྱུད་དེ་ག་རང་ལོ་ས་ཡ་ད་ལྟ་ནས་ཡར་བརྩིས་པའི་ས་ཡ་2་ཙམ་གྱི་སྐབས་སུ་ནི་པར་གཉིས་པ་དེའི་ནང་ལོགས་དེ་ནང་གི་ཆགས་བསྡད་ཡོད་རེད་ཟེར། པར་གཉིས་པ་དེ་ནང་གི་ཆགས་པའི་སྐབས་སུ་གསུམ་པ་དེ་ད་དུང་བསྡད་ཡས་ཡོད་མ་རེད། ཁོ་རང་རང་མར་འོ་མ་ཞོར་འགྱུར་སོང་བ་རེད་བ། དེ་ནས་ལོ་ས་ཡ་1་ཙམ་ཅིག་གི་རྗེས་སུ་ད་ད་ནས་ཡར་བརྩིས་པའི་ས་ཡ་1་ཟིན་ལ་མ་ཟིན་ལ་དེ་འདྲའི་ཅིག་གི་མཚམས་སུ་ནི་པར་གསུམ་པ་དེ་ནང་གི་ཆགས་པ་རེད་ཟེར། པར་གཉིས་པ་ནང་ཡོད་མཁན་གྱི་དེ་སྲོག་ཆགས་ཧོར་མོན་དེ་ཚོ། བྱས་ཙང་པར་གསུམ་པ་ནང་དུ་ཆགས་འགྲོ་བའི་སྐབས་སུ་ཡང་གཉིས་པ་དེ་བསྡད་ཀྱི་ཡོད་མ་རེད། ཁོ་རང་འོ་མ་ཞོར་འགྱུར་འགྲོ་ཡོད་རེད། འོ་ད་དེ་ནས་ད་ད་ལྟའི་གི་མི་འདི་ཚོ་འགྱུར་ཡ་ལ་ལོ་འབུམ་ཕྲག་ག་ཚོད་ཡིན་ན་དེ་འདྲའི་ཅིག་གི་བརྒྱུད་རིམ་དེ་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་མིག་གིས་མཐོང་བསྡད་མཁན་གྱི་སྤྲ་དང་སྤྲེའུ་གཅིག་ལ་མཛུབ་བཙུགས་ནས། དེ་མི་མི་ཆགས་པ་ག་རེད། དེ་ལས་མི་མི་འབྱུང་བ་ག་རེད་ཟེར་ཡ་གི་སྐད་ཆ་དེ་ནི་ཁྱིམ་ཚང་ཞིག་ཆགས་ལོག་ཡོད་རེད་ཟེར། དེ་ནས་ཁོ་རང་ཚོ་ད་ལོ་ས་ཡ་གོང་ལ་དེ་འདྲ་ཅིག་ཡོད་པ་དེ་ག་འདྲས་སེ་ཧ་གོ་རེད་ཟེར་ཡོང་དུས་ད་རུས་ཁུག་དེ་ཚོ་ཡར་བསྒྲིགས་ནས་ལྷུ་བསྒྲིགས་ནས་དེ་འདི་འདྲས་ཅིག་ཡོད་དགོས་འདུག་ཟེར་ཡ་གི་དེ་རེད་བ། དེ་མ་གཏོགས་ཁོ་ཚོ་རེད་ད་ལྟ་ཡོད་མ་རེད། འོ་མ་ཞོར་འགྱུར་ཟེར་དེ་རེད་བ། དེ་ཡིན་དུས་ཁོ་ཚོ་དངོས་སུ་མཐོང་ནས་དེ་ལབ་ཡོད་མ་རེད། འོ་དེ་འདྲའི་ཐོག་ནས་ད་ཁོ་ཚོ་གིས་དེ་བཟོ་གི་ཡོད་རེད་བ། དེ་ཚོ་དེ་བཟོས་བཞག་པ་རེད་མི་ཚེ་ཡང་དངོས་སུ་ཡོད་ནས་པར་རྒྱག་གི་ཡོད་དེ་འདྲ་སྐད་མ་རེད་ད། དེ་ནས་ད་ཁ་སང་རུས་ཁུག་ཆེན་པོ་གཅིག་གི་པར་ཅིག་བཏང་ནས་པར་ གི་རྒན་པ་ར་མན་ཇ་ཡིན་ན་ཅིག་རེད་འདུག་བསམ་སོང་། ད་དེ་ག་རེད་ཟེར་ཅིག་གནའ་སྔ་མོ་བསྐལ་པ་ཡ་ཐོག་གི་འབུ་མ་ནི་ད་དེ་ག་རེད་ཟེར། པར་ཆེན་པོ་ཅིག་བཏང་འདུག་བ། དེ་འགྲེལ་བཤད་ཁྱེར་ཤོག་ཟེར་དུས་དགེ་བཤེས་ལགས་ཀྱིས་འགྲེལ་བཤད་ཟིན་འདུག་བསམ་སོང་། ད་དེ་འགྲེལ་བཤད་མེད་ཡ་དེ་ཚན་རིག་པས་ཀྱང་ཡོད་ཀྱི་མ་རེད། དེ་ག་རེ་ཟེར་ན་རྫུན་མ་འདྲ་བ། དེ་ག་དེ་བཟོས་བཞག་པ། ཨར་ཊི་ཟེར་ཆོག་ར། སྒྱུ་རྩལ་འདྲ་བ། དེང་སང་སྒྱུ་རྩལ་ཟེར་དུས་བྲིས་བཞག་པ་དང་ཀམ་པུ་ཊར་ནང་བཟོས་བཞག་པ་དང་ཨ་ནི་སོ་སོ་གི་འཁྲབ་བཞག་པ། ཨེ་ཝེ་ཝེ་ཡིན་ན་དམར་ཧྲང་ཁུག་ན་ཡང་སྒྱུ་རྩལ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བོ་ད་དེང་སང་གི་སྒྱུ་རྩལ་འདྲ་མི་འདྲ་ཡོད་རེད་བ། ད་དེ་གོ་དོན་གྱི་མཚོན་དོན་གྱི་སྟེང་ཡོད་རེད། འོ་གོ་བརྡ་གྱི་སྤྲད་ཡག་ཆེད་དུ་གཅིག་བཟོ་ཡོད། ད་མི་ལ་ཚོར་སྣང་གཅིག་སླེབས་ཡག་གི། ད་དེ་ག་ཙམ་གྱི་མ་གཏོགས་དེ་ཚོ་དེ་དངོས་ཡོད་གནས་ཚུལ་མ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་གི། དེ་འདྲ་མང་པོ་ཞེ་དྲག་མཐོང་ཡོད་རེད། ད་ཁོ་རང་ཚོ་གོ་རྒྱུ་ཅིག་ཡོད། གར་གོ་རྒྱུ་ཡོད་ཟེར་ན་ཁྱོད་རང་གར་གོ་ནས་དེ་རེད་ཟེར་གི། ཁོ་ཚོས་གཞན་སྐད་ཡོད་མ་རེད་ཟེར་གི་རེད། དེ་དེ་རེད།